བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་3་དང་ཕྱི་ལོ་2017་ལོའི་ཟླ་བ་དྲུག་པའི་ཚེས་པ་26་གཟའ་ཟླ་བའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་ནང་བདུན་ཕྲག་གཉིས་ཀྱི་མཛད་འཕྲིན་ཁག་ལེགས་གྲུབ་ཀྱིས་ཕྱིར་རྒྱ་གར་ཕྱོགས་སུ་ཆིབས་ཁ་བསྒྱུར་ཡོད་པ་རེད། བྱང་རྩེ་ཆོས་རྗེ་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་དགའ་ལྡན་ཁྲི་ཐོག་104་པར་བསྐོ་གཞག་མཛད་འདུག། དཔལ་ལྡན་ནང་སྲིད་བཀའ་བློན་མཆོག་བདེ་སྐྱིད་གླིང་གཞིས་ཆགས་སུ་ཕེབས་ཏེ་ཁྱིམ་ཚང་116་གི་ཁང་པ་གསར་རྒྱག་ལས་གཞིའི་སྐོར་ལ་བཀའ་བསྡུར་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གོ་སྒྲིག་གནང་བའི་ས་གནས་འཐུས་ཚོགས་ཁག་ཚགས་ཚུད་དང་སྲ་བརྟན་ཡོང་ཆེད་ཀྱི་ཟབ་སྦྱོང་ཐེངས་གཉིས་པ་དེ་མཇུག་སྒྲིལ་འདུག། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གི་མགྲིན་ཚབ་པ་དང་གསར་འགོད་འབྲེལ་མཐུད་པའི་ཚོགས་འདུ་ཞིག་ཚོགས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་རྒྱལ་སྤྱིའི་མྱོས་རྫས་ངན་གོམས་ཉིན་མོ་སྲུང་བརྩི་དང་བསྟུན་རྒྱང་རྒྱུག་འགྲན་བསྡུར་ཞིག་གནང་འདུག། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་ནང་ཁྱོན་བདུན་ཕྲག་གཉིས་རིང་ཚན་རིག་པ་ཁག་ཅིག་མཇལ་འཕྲད་དང་མང་ཚོགས་སྤྱི་དང་ལྷག་པར་དུ་གཞོན་སྐྱེས་ཚོ་ལ་བཀའ་སློབ། ས་གནས་བོད་རིགས་ལ་ཟུར་དུ་མཇལ་ཁ་དང་བཀའ་སློབ། དེ་ནང་བཞིན་སྐུའི་འཕྲོད་བཞེས་བརྟག་དཔྱད་སོགས་ཀྱི་མཛད་འཕྲིན་རྒྱ་ཆེ་བསྐྱངས་ཡོད་པ་རེད། མཛད་འཕྲིན་དེ་དག་ལེགས་གྲུབ་ཀྱིས་དེ་རིང་ཕྱི་ཚེས་26་ཉིན་ཕྱིར་རྒྱ་གར་ཕྱོགས་སུ་ཆིབས་ཁ་བསྒྱུར་འདུག། ཁ་སང་ཚེས་པ་25་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མེ་སི་ཆུ་སེ་ཊི་མངའ་སྡེའི་གྲོང་ཁྱེར་བོ་སི་ཊོན་དུ་ས་གནས་བོད་མི་2000་ལྷག་ལ་བཀའ་སློབ་དང་ཆོས་འབྲེལ་མཛད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་བོད་མི་ཚོའི་ངོས་ནས་གཞིས་ལུས་རྒྱ་ཆེ་མི་མང་གི་ཚབ་བྱས་ཏེ་རང་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་ཐོག་ལ་དོ་སྣང་དང་ཧུར་བརྩོན་བྱ་དགོས་སྐོར་དང་། ལོ་རྒྱུས་ཐོག་བོད་དེ་རང་བཙན་གཙང་མའི་རྒྱལ་ཁབ་ཞིག་ཡིན་ཀྱང་། ད་ལྟའི་དུས་སྐབས་འདིར་བོད་པའི་ཆོས་དང་རིག་གཞུང་སྐད་ཡིག་བཅས་པ་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱ་རྒྱུ་དང་། ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་དགོས་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་ཡིན། དེར་བརྟེན་ང་ཚོས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁོངས་སུ་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་ཞིག་ཐོབ་ཐབས་བྱེད་བཞིན་ཡོད་པ་བཀའ་སློབ་སྤེལ་འདུག། དེ་དང་ཆབས་ཅིག་ནང་པ་སངས་རྒྱས་པའི་གཞུང་ལས་གསུངས་པའི་ལྟ་གྲུབ་དེ་དག་ལ་སློབ་སྦྱོང་ཡག་པོ་བྱས་པའི་ཐོག་ནས་འཛམ་གླིང་སྤྱིར་ཞབས་འདེགས་བསྒྲུབ་རྒྱུར་འབད་དགོས་པ་བཀའ་སྩལ་འདུག། འདུ་འཛོམས་དེའི་ཐོག་མངའ་སྡེའི་གཙོ་འཛིན་དང་གྲོང་ཁྱེར་སྤྱི་ཁྱབ་པའི་སྐུ་ཚབ་རྣམ་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕེབས་བསུའི་གསུང་བཤད་དང་ཕྱག་རྟགས་སོགས་འབུལ་ལམ་ཞུས་འདུག། ཉིན་རྒྱབ་ཏུ་གང་ཉིད་ཀྱི་གྲོགས་པོ་ཡིན་པ་སེམས་ཁམས་རིག་པ་བ་སྐུ་ཞབས་རི་ཆི་ཌེ་བིད་སན་གྱིས་དབུས་པའི་ཚོང་པའི་འགོ་ཁྲིད་ཁག་ཅིག་དང་མཇལ་འཕྲད་ཀྱིས་འགྲོ་བ་མིའི་བདེ་དོན་སྐོར་ལ་བཀའ་བསྡུར་མཛད་ཡོད་པ་རེད། ཁ་ཉིན་ཚེས་པ་24་ཉིན་མི་ནི་སོ་ཊ་མངའ་སྡེའི་ནང་བོད་མི་གྲངས་2500་ལྷག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་དང་། དེ་བཞིན་སེམས་བསྐྱེད་དང་གང་བློ་མའི་ལྗགས་ལུང་བཅས་བསྩལ་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ཀྱི་ཐུགས་བསྐྱེད་དམ་བཅའ་གསུམ་སོགས་ངོ་སྤྲོད་མཛད་འདུག། མཛད་སྒོ་དེའི་ཐོག་ཨ་རིའི་གྲོས་ཚོགས་འཐུས་མི་ལྕམ་སྐུ་པེ་ཊི་མེག་ཀ་ལམ་གྱིས་དབུས་པའི་མི་ནི་ཨ་པོ་ལིས་དང་སེན་པོལ། རིཆ་ཕིལ་སོགས་ས་གནས་ཁག་གི་གྲོང་ཁྱེར་སྤྱི་ཁྱབ་པ་སོགས་ཀྱིས་ཕེབས་བསུའི་གསུང་བཤད་གནང་ཡོད་པ་རེད། ཡང་གཟའ་པ་སངས་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གྲོང་ཁྱེར་མི་ནི་སོ་ཊའི་ནང་རྟེན་གཞི་བྱས་པའི་སི་ཊར་ཀི་ཧི་ཡ་རིང་ཊེག་ནོ་ལོ་ཇིས་ཞེས་པར་རྣ་མཆོག་ཉན་ཆས་བཟོ་ལས་ཁང་དེའི་སྦྱིན་བདག་བིལ་ཨོ་སི་ཊིན་དང་རྩོད་རྙོག་ཅན་གྱི་ས་ཁུལ་ཁག་ཏུ་བྱིས་པའི་ནུས་སྟོབས་གོང་སྤེལ་ཐོག་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་ཡིན་པ་གློག་བརྙན་འཁྲབ་མཁན་ཧྥོ་རེས་ཝི་ཊེ་ཀར་གཉིས་ཀྱིས་ཕེབས་བསུ་དང་བཅས་ཁོང་རྣམ་གཉིས་དང་ལྷན་དུ་ཞི་བདེ་དང་བྱམས་བརྩེའི་སྐོར་གྱི་བགྲོ་གླེང་ལས་རིམ་ཞིག་གི་ཐོག་ལ་དབུ་བཞུགས་མཛད་ཡོད་པ་རེད། བགྲོ་གླེང་ལས་རིམ་དེའི་ཐོག་ལ་མཉམ་ཞུགས་གནང་མཁན་ཆབ་སྲིད་མི་སྣ་དང་ཚོང་པ་གྲགས་ཅན། དེ་བཞིན་སྨན་བཅོས་འཕྲུལ་ཆས་བཟོ་ལས་ཁང་དེའི་ལས་མི་སོགས་མི་གྲངས་250་ཙམ་བཅར་ཡོད་པ་རེད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2017་ལོའི་ཟླ་བ་དྲུག་པའི་ཚེས་པ་24་ཉིན་བྱང་རྩེ་ཆོས་རྗེ་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་ལ། དཔལ་མཉམ་མེད་རི་བོ་དགེ་ལྡན་པའི་སྲོག་ཤིང་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཐོག་104་པར་བསྐོ་གཞག་གིས་བཀའ་ཡིག་ཕྱག་རྟགས་བསྩལ་ཡོད་པ་རེད། རྗེ་བཙུན་བློ་བཟང་བསྟན་འཛིན་མཆོག་ནི་སེར་བྱེས་མཁས་སྙན་གྲྭ་ཚང་གི་གཙང་པ་ཁང་ཚན་ནས་ཡིན་ཞིང་། གཞུང་ཆེན་བཀའ་པོད་ལྔ་ལ་ཐོས་བསམ་སློབ་གཉེར་མཐིལ་ཕྱིན་པ་གནང་བའི་རྗེས། རིམ་བཞིན་རྒྱུད་གྲྭར་ཞུགས་ནས། མདོ་སྔགས་ཟུང་འབྲེལ་གྱི་གནད་རྣམས་གསན་བསམ་རྒྱ་ཆེ་གནང་ཡོད་པ་རེད། ཕྱི་ཚེས་18་ནས་22་བར་ཉི་མ་ལྔའི་རིང་རྒྱ་གར་བྱང་ཤར་ཁུལ་སྒང་ཏོག་ས་གནས་སུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གོ་སྒྲིག་གནང་བའི་ཟབ་སྦྱོང་ཐེངས་གཉིས་པ་དེ་བཞིན་ལེགས་པར་མཇུག་སྒྲིལ་འདུག། ཟབ་ཁྲིད་གནང་མཁན་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། སྤྱི་འཐུས་རྒྱ་རིགས་ཐར་ལགས་རྣམ་གཉིས་ཡིན་པ་དང་། ཁོང་རྣམ་གཉིས་ཀྱིས་ལོ་འཁོར་སྔོན་རྩིས་དང་འབྲེལ་བའི་དོན་གནད་སྐོར་དང་། ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས། གྲོས་ཚོགས་ལས་རིམ་གྲ་སྒྲིག་གནང་ཕྱོགས། སྐར་རྟགས་ཅན་གྱི་དྲི་བའི་ལས་རིམ་སོགས་ཁྲིད་གནང་བར་ས་གནས་འཐུས་ཚོགས་ཁག་གི་ཚོགས་གཙོ་དང་འཐུས་མི་རྣམ་པས་དོ་དབྱིངས་ཆེན་པོས་ལས་རིམ་ནང་མཉམ་ཞུགས་གནང་འདུག། བོད་མི་མང་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་ཀྱང་ཟབ་སྦྱོང་ནང་མཉམ་ཞུགས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་མཆོག་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁུལ་བདེ་སྐྱིད་གླིང་གཞིས་ཆགས་སུ་ཕེབས་ཏེ། རིང་མིན་ས་གནས་སུ་ལས་གཞི་གལ་ཆེ་བ་ཁག་གཉིས་ལག་བསྟར་གནང་རྒྱུའི་གནད་དོན་སྐོར་ལ་འབྲེལ་ཡོད་དང་ལྷན་བཀའ་བསྡུར་དང་། ས་གཞི་རྟོག་ཞིབ་བཅས་གནང་ཡོད་པ་རེད། ལས་འཆར་གཅིག་ནི་ཁྱིམ་ཚང་116་ཆེད་དུ་ཁང་པ་གསར་རྒྱག་དང་། གཉིས་པ་དེ་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ཚོང་ཁང་ཆེ་གྲས་གསར་རྒྱག་བཅས་ཡིན་པ་རེད། བཀའ་བློན་མཆོག་ནས་བདེ་སྐྱིད་གླིང་གཞིས་ཆགས་མང་ཚོགས་ལ་གསུང་བཤད་གནང་བའི་སྐབས་གོང་ཞུས་ལས་གཞིའི་སྐོར་ལ་ངོ་སྤྲོད་དང་སྦྲགས། རྒྱ་གར་དབུས་དང་མངའ་སྡེ་གཞུང་རིམ་པའི་འབྲེལ་ཡོད་འགོ་ལས་རྣམ་པར་འབོད་སྐུལ་ཞུས་པ་བཞིན། ད་ཆ་མངའ་སྡེའི་གཞུང་ནས་དུས་རྒྱུན་སྒྲིག་གཞི་ནང་གསལ་ཁང་པ་གསར་རྒྱག་ལས་གཞིའི་སྐབས་ས་ཁུལ་གྱི་གཞུང་ལམ་དང་ཆུ་གློག་ཡུར་ར་ལ་སོགས་པར་ཡར་རྒྱས་ཆེད་དུ་འབབ་འབུལ་དངུལ་དེ་བཞིན་ཆག་ཡང་བཏང་ཡོད་སྐོར་དང་། ལོ་འདིའི་ནང་གཞིས་ཆགས་གཅིག་སྡུད་ཡར་རྒྱས་ལས་འཆར་ཁོངས་སུ་རྒྱ་གར་ཤར་ལྷོ་བྱང་གསུམ་དང་བྱང་ཤར་དེ་བཞིན་བལ་ཡུལ་བཅས་ས་ཁུལ་རེ་རེ་ནས་གཞིས་ཆགས་རེ་བརྩིས་པའི་ཁྱོན་གཞིས་ཆགས་ལྔ་འདེམས་སྒྲུག་གནང་བའི་ནང་ནས་བྱང་ཕྱོགས་ནས་བདེ་སྐྱིད་གླིང་གཞིས་ཆགས་འདེམས་སྒྲུག་བྱུང་ཡོད་སྐོར་གསུངས་ཡོད་པ་རེད། དེ་རིང་ཚེས་པ་26ཉིན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་ནང་དབུས་ལས་ཁུངས་ཁག་གི་མགྲིན་ཚབ་པ་དང་གསར་འགོད་འབྲེལ་མཐུད་པའི་ཚོགས་འདུ་ཞིག་ཚོགས་ཡོད་པ་རེད། དེ་རིང་ཚོགས་འདུ་དབུ་འབྱེད་ཐོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་དང་ཕྱི་དྲིལ་ལས་ཁུངས་ཀྱི་བཀའ་བློན་གཅིག་ལྕོགས་འབུམ་རམས་པ་བློ་བཟང་སེང་གེ་མཆོག་ཕེབས་བཞུགས་ཀྱིས། ཚོགས་འདུ་འདིའི་གལ་གནད་དང་ལྷག་པར་དུ་མང་ཚོགས་ཁྲོད་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གི་ལས་དོན་གནང་ཕྱོགས་སོགས་ཀྱི་སྐོར་ལ་གོ་རྟོགས་འཕེལ་རྒྱུ་སོགས་ཀྱི་ཐད་ལ་གསར་འགྱུར་བརྒྱུད་ལམ་གྱི་གནད་འགག་དེ་ནང་བཞིན་གནས་ཚུལ་འགོད་སྟངས་དང་ལས་བསྡོམས་བྲིས་སྟངས། གནས་ཚུལ་འགྲེལ་བརྗོད་བྱེད་སྟངས་སོགས་ལ་ཁྱད་པར་ཇི་ཡོད་ཧ་གོ་རྒྱུ་གལ་ཆེན་པོ་ཡིན་སྐོར་སོགས་ཀྱི་གསུང་བཤད་གནང་ཡོད་པ་རེད། སི་ཊོ་རི་སྒྲུང་བྲིས་ཆོག་གི་རེད། སྒྲུང་ཚང་མའི་གི་ནེ་རེ་ཊིབ་དེ་ག་རེ་བཤད་ཀྱི་ཡིན་པ་དེ་གལ་ཆེན་པོ་དཔེ་རེད། ཁ་ཕྱོགས་དེ། ང་ཚོ་ནེ་རེ་ཊིབ་དེ་ཌོ་མི་ནེཊ་བྱེད་དགོས་རེད་ད། ཨོ། ང་ཚོའི་གཞུང་རྡ་རམ་ས་ལ་ལ་འདུག་ད། ཨ་ནི་དཔལ་འབྱོར་ཡིན་ནའི་འཕྲོད་བསྟེན་ཡིན་ནའི་ཁྲིམས་ཞིབ་ཁང་ཡིན་པ་ཡིན་ནའི་ཡང་། གྲོས་ཚོགས་ཡིན་པ་ཡིན་ནའི་ག་རེ་ཡིན་པ་ཡིན་ནའི་ཡང་། ང་རང་ཚོ་ལ་དགོས་ཡ་ཚང་མ་འདུག་བ། ཁོང་ཚོ་བྱེད་ཐུབ་ཀྱི་འདུག་བ། དེ་སོང་ཙང་གནས་ཚུལ་ཆུང་ཆུང་ཅིག་ཡིན་པ་ཡིན་ནའི་ཡང་། ནེ་རེ་ཊིབ་ལ་ཕན་གྱི་ཡོད་རེད། གོ་བ་ལེན་ལ། ཨོ། དེ་སོང་ཙང་ནི་པེ་ར་ལེལ་ནེ་རེ་ཊིབ་ཟེར་གྱི་རེད་བ། CCTV གི་རྒྱ་ནག་གཞུང་གིས་གཅིག་བྱེད་བསྡད་ཡོད། ང་ཚོས་བྱས་གཅིག་བྱས་བསྡད་པ་ཡིན་པ་ཡིན་ན་བོད་ལ་བོད་མི་ཚོ་ཡིན་ནའི་གནས་ཚུལ་འདུག་སེ་ཀློག་ཡོང་དུས་ཨོ་ཁོང་ཚོ་ཚགས་ཚུད་ཐག་ཆོད་ཞིག་འདུག་ད་TMS ངས་དཔེ་ཞུས་པས་ནི་ཤེས་ཡོན་སི་ཀོ་ལར་ཤིབ་ཡིན་པ་ཡིན་ནའི་ང་ཚོ་མཐོང་ཆུང་བརྩི་གི་འདུག་བ། དེ་བ་ཅིག་བཏང་ཆོག་ག་དུས་ཡིན་ནའི་རེད། གནས་ཚུལ་བཏང་ཡོང་དུས་སྒང་ལ། ད་ཡང་མཁས་པ་འདི་གཅིག་ཡོད་རེད་ད། ཡང་གང་ཟེར་དགོས་རེད། ལས་བསྡོམས་བྲིས་ཡ་དང་གསར་འགྱུར་བྲིས་ཡ་གཉིས་བར་ལ་དཔེ་ཁྱད་པར་ཡོད་རེད། དྲིལ་བསྒྲགས་དྲུང་ཆེ་མཚན་ཉམས་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་ཀྱིས་ཚོགས་འདུ་འདིའི་དམིགས་ཡུལ་དང་དེ་ནས་རེ་བ་ག་འདྲ་ཞིག་བཅངས་ཡོད་སྐོར་འདི་འདྲ་གསུང་གི་འདུག་ལས་ཁུངས་ཚང་མ་ལ་གསར་འགོད་འབྲེལ་མཐུད་པ་དང་མགྲིན་ཚབ་པ་སྔ་མ་ནས་ཡོད་བསྡད་པ་རེད། ཡིན་ནའི་ང་ཚོ་ད་ཕྱིས་སུ་དྲ་རྒྱ་དང་འཕྲུལ་ཆས་དྲ་ཚིགས་ཀྱི་དུས་ཚོད་ཅིག་ལ་རེད་བ། གནས་ཚུལ་ཚང་མ་དུས་ཚོད་དུས་ཚོད་ལ་བཏང་དགོས་ཡ་དེ་གལ་ཆེན་པོ་རེད་ཤག་གཉིས་པ་དེ་ལ་གནས་ཚུལ་བཀོད་སྟངས་ལ་གནས་ཚུལ་ཀློག་མཁན་རག་མ་རག་ལ་ཁྱད་པར་འགྲོ་གི་འདུག་སོང་ཙང་ང་ཚོ་ད་ལྟའི་ཆ་ལ་སྤྱི་ཡོངས་འཛམ་བུ་གླིང་ནང་ལོགས་ལ་གསར་འགྱུར་བཀོད་སྟངས་ཡིན་ནའི་རེད། གནས་ཚུལ་བཀོད་སྟངས་དེ་དམག་ས་གསར་པ་ཅིག་གསུང་གི་ཡོད་རེད། གཉིས་པ་དེ་ལ་བོད་མིའི་སྒྲིག་འཛུགས་དེ་གལ་གནད་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་འཛམ་བུ་གླིང་སྟེང་ལ་རྒྱལ་སྤྱིའི་སྟེང་ལ་རྣམ་པ་ག་འདྲ་ཅིག་ཆགས་མ་ཆགས་དེ་དེའི་གི་སྒེའུ་ཁུང་ལྟ་བུ་དེ་ད་བོད་མིའི་སྒྲིག་འཛུགས་ཀྱི་སྣེ་ཁྲིད་པའི་གི་དྲ་ཚིགས་ཁག་དང་ང་ཚོ་སྒྲ་བརྙན་ཚན་པ་ཆགས་བསྡད་ཡོད་རེད། སོང་ཙང་ད་དེའི་ཐོག་ལ་གནས་ཚུལ་གང་མང་ག་འདྲ་སླེབས་མ་སླེབས་དེ་ལས་ཁུངས་ཁག་གི་སོ་སོ་སོ་གི་ཨ་ནི་མགྲིན་ཚབ་པ་གསར་འགོད་པ་འབྲེལ་མཐུད་པ་སྒེར་དྲུང་ཁག་གི་ལས་འགན་ཆགས་ཀྱི་ཡོད་དུས། དམིགས་ཡུལ་གཞི་རྒྱ་ཆེན་པོ་ཅིག་ཟིན་པའི་ཐོག་ནས་ད་ང་ཚོ་གོམ་པ་དང་པོ་གཉིས་པ་མ་སོང་ནས་རྒྱབ་ཀྱི་ཡོད་དུས་ད་རིང་ཚོགས་འདུ་འདི་འགོ་བཙུགས་ཀྱི་ཡོད་དུས་དཔེ་མ་སྲིད་ཀྱི་གལ་གནད་ཆེན་པོ་ཅིག་ཆགས་བསྡད་ཤག་ཉིན་གཅིག་གི་འདུ་འཛོམས་འདིའི་ཐོག་དབུས་ལས་ཁུངས་ཁག་གི་མགྲིན་ཚབ་པ་དང་གསར་འགོད་འབྲེལ་མཐུད་པ་དེ་ནང་བཞིན་བཀའ་བློན་རྣམ་པའི་སྒེར་དྲུང་བཅས་ཁྱོན་མི་གྲངས་40ཙམ་ཞིག་མཉམ་ཞུགས་གནང་ཡོད་པ་དང་། རྒྱ་གར་གྱི་Times of India དང་The Wire ཞེས་པའི་གསར་ལས་ཁང་གི་ནང་ཕྱག་ལས་གནང་མྱོང་མཁན་གསར་འགོད་པ་སྐུ་ཞབས་ཤོ་བན་སག་སེ་ན་དང་། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་སྤྱི་ཁྱབ་རྩོམ་སྒྲིག་པ་བསྟན་འཛིན་དཔལ་སྒྲོན་ལགས་བཅས་རྣམ་གཉིས་གདན་ཞུ་ཐོག་གྲངས་འཛིན་དུས་རབས་ནང་གི་གསར་འགོད་ལས་རིགས་དང་། བོད་མིའི་རང་དབང་འཐབ་རྩོད་ཀྱི་བརྒྱུད་རིམ་ནང་བརྒྱུད་ལམ་གྱི་གལ་གནད། བོད་དོན་དྲིལ་བསྒྲགས་བྱེད་ཐབས། གནས་ཚུལ་ཁྱབ་སྤེལ་དང་ཞུ་གཏུག་གནང་སྟངས་གཉིས་ཀྱི་ནུས་ཤུགས་གོང་འཕེལ་གཏོང་སྟངས། དེ་ནང་བཞིན་གསར་འགོད་པའི་ལས་འགན། བོད་མིའི་སྒྲིག་འཛུགས་ཀྱི་ངོ་བོ་དང་བྱུང་རིམ་གསལ་བཤད་གནང་རྒྱུའི་ཐབས་ལམ་བཟང་ཤོས་སོགས་བརྗོད་གཞི་ཁག་ཅིག་གི་ཐོག་ལ་གསུང་བཤད་དང་དྲི་བ་དྲིས་ལན། དགོངས་ཚུལ་བརྗེ་ལེན་སོགས་གནང་རྒྱུ་རེད་འདུག་ཚོགས་བཅར་བ་ཁག་ཅིག་ལ་ཚོགས་འདུ་འདིའི་གལ་གནད་སྐོར་ལ་དྲིས་པར་ཁོང་རྣམ་པས་གསུངས་གསལ། རྩ་བའི་ད་རིང་ཕྱི་དྲིལ་ལས་ཁུངས་ཀྱིས་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གི་མགྲིན་ཚབ་པ་རེད། སྒེར་དྲུང་རེད། ཨ་ནི་གསར་འགོད་པ་གི་ད་འགན་འཛིན་བྱེད་མཁན་ཚང་མའི་ཟབ་སྦྱོང་ཅིག་དེ་རིང་ཉི་མ་གཅིག་གནང་གི་ཡོད་རེད། ད་ང་ད་ཤེས་རིག་ལས་ཁུངས་ངོས་ནས་འདུག་བཅར་ཡོད། ད་འདི་ང་ཚོ་གལ་ཆེན་པོ་ཞུ། ང་རང་ངོས་ནས་གལ་ཆེན་པོ་བསམ་གྱི་འདུག་གཅིག་གི་ཆ་ནས་ད་ལྟ་གསར་འགོད་པ་རེད། མགྲིན་ཚབ་པ་གི་ངོ་བོ་ཆ་ནས་ཨ་ནི་གཅིག་གསར་འགོད་བཀོད་སྟངས་འདི་ག་འདྲས་ཡོད་མེད་འདིའི་སྐོར་ལ་ད་དེ་རིང་གི་ཅིག་གི་ཉམས་མྱོང་ཅན་གྱི་ཁོ་རང་ཚོ་མ་དེ་ཅིག་གི་འགྲེལ་བཤད་རྒྱབ་ཡ་རེད་ཤག་འདིའི་ཐོག་ནས་ང་ཚོ་ལ་མང་པོ་ཞིག་ཤེས་ཀྱི་རེད། ད་ལྟ་ཅིག་ངོ་སྤྲོད་གསུང་བཤད་ནང་ལ་སྲིད་སྐྱོང་མཆོག་གིས་ད་ལྟ་བཀའ་སློབ་སྙིང་བསྡུས་ཤིག་ནང་ལ་གནད་འགག་ཆེན་པོ་ཞེ་པོ་ཅིག་གཉིས་གསུངས་སོང་། ནམ་རྒྱུན་དུ་ང་ཚོའི་མགྲིན་ཚབ་པ་དང་གསར་འགོད་པ་གི་གནས་ཚུལ་བྲིས་པའི་སྐབས་ལ་མང་ཆེ་ཅིག་ཅིག་གནས་ཚུལ་རང་མ་གཏོགས་ཅིག་གནས་ཚུལ་འདི་གི་ཅིག་ཁ་ཕྱོགས་ག་འདྲས་ཡོད་མེད་དབྱིན་ཇི་ནང་ཞུས་པ་ན་ནེ་རེ་ཊིབ་དེ་གལ་ཆེན་པོ་ཞེ་པོ་གསུངས་འདུག་བ། སྤྱིར་བཏང་ཚོགས་འདུ་དེ་ཉི་མ་གཅིག་རེད། ཡིན་པ་ཡིན་ན་དེ་མགྲིན་ཚབ་པ་དང་གསར་འགོད་སོ་སོའི་ གི་ད་སྤྱིར་བཏང་ཉིན་མོ་ཉིན་མོ་གི་སོ་སོའི་ལྷན་ཁང་ཁག་གི་ཚོགས་འདུ་གནས་ཚུལ་བཏང་ཡ་བྱེད་པ་མ་རེད། དེའི་སྐོར་དེ་རེད་དོ། འདི་མ་ཆ་ད་རང་ཞོགས་ཀས་སྐུ་ངོ་སྲིད་སྐྱོང་མཆོག་གིས་བཀའ་སློབ་གནང་སོང་། དེའི་ནང་ལོགས་ལ་ད་ཅིག་གསར་འགྱུར་བཀོད་སྟངས་བཀོད་པའི་སྐབས་ལ་ག་པར་དོ་སྣང་སྤྲད་དགོས་ཡོད་མེད། གཙོ་བོ་གནད་འགག་ག་འདྲས་ག་འདྲས་སེམས་དགོས་མེད། དེའི་ཕྱོགས་སྐུ་ངོ་སྲིད་སྐྱོང་མཆོག་ནས་བཀའ་སློབ་ལམ་སྟོན་གནང་སོང་། འདི་གནང་དུས་ཙམ་པ་ང་རང་གི་ངོས་ནས་ལ་ད་ཅིག་ཉིན་མོ་ཉིན་གྱི་ང་ཚོའི་ལྷན་ཁང་སོ་སོའི་གི་བཀའ་བློན་རྣམ་པ་དང་དེ་ནང་བཞིན་ལས་འཆར་སྐོར་གྱི་གསར་འགྱུར་བཏང་དུས་ད་དོ་སྣང་སྤྲད་རྒྱུ་སྐོར་ཏོག་ཙམ་ང་རང་གི་ནོར་འཁྲུལ་མཐོང་རྒྱུ་ག་པར་ག་པར་མཐོང་གི་ཡོད་མེད་དེ་འདྲའི་ཐོག་ལ་དོ་སྣང་ཆེན་པོ་བྱུང་སོང་ར། བྱས་ཙང་དེ་སོང་ཙང་ད་ད་ལྟ་ང་ཚོ་གི་ཁྱད་ལས་པ་གཉིས་དེ་འདྲ་ཞུ་འདུག་བ། དེའི་ཐོག་ནས་ད་ཅིག་དེའི་ཐོག་ལ་ད་ཅིག་མང་པོ་ཅིག་སློབ་སྦྱོང་བྱེད་ཐུབ་རེད་བསམ་སོང་། ང་རང་ངོས་ནས་དེ་འདྲ་རེད་བསམ་སོང་། དེ་རིང་གི་ཟབ་སྦྱོང་འདི་བརྒྱུད་ནས་ཡ་ད་གསར་འགྱུར་བརྒྱུད་ལམ་གྱི་སློབ་སྦྱོང་མེད་པའི་གི་ད་རྒྱབ་ལྗོངས་མེད་པའི་གི་ལས་བྱེད་ཞིག་ཡིན་པ་ཡིན་ན། དེ་གའི་དེ་ལ་ཡ་ཨ་ནི་ཅིག་གི་གནས་ཚུལ་སྤེལ་སྟངས་རེད། ཨ་ནི་ཅིག་གི་དྲ་རྒྱའི་ཐོག་ལ་ཡ་གནས་ཚུལ་སྤེལ་སྟངས་དེ་ནང་བཞིན་གྱི་པར་རྒྱབ་སྟངས་དེའི་སྐོར་ལ་ཡ་ཅིག་གི་ག་ལ་གང་འཚམ་ཅིག་ཡ་ཐུབ་པའི་ཡར་རྒྱས་བཏང་པ་ཚུད་རེད་བསམ་གྱི་འདུག། དེ་རིང་ཚེས་པ་26་ཉིན་བཞུགས་སྒར་རྡ་རམ་ས་ལར་རྒྱལ་སྤྱིའི་མྱོས་རྫས་ངན་གོམས་ཉིན་མོ་སྲུང་བརྩི་དང་བསྟུན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་སུམ་མདོ་ནས་ཧྥོར་སིད་གྷན་ཇི་བརྒྱུད་བོད་ཁྱིམ་ལག་ཤེས་བཟོ་གྲྭ་བར་ཕར་ཚུར་རྒྱང་རྒྱུག་འགྲན་བསྡུར་ཞིག་གནང་ཡོད་པ་དང་། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་ལས་རིམ་དེའི་ཐོག་ཆེད་ཕེབས་གནང་ཡོད་པ་རེད། ལས་རིམ་དེ་གོ་སྒྲིག་གནང་མཁན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་རྡ་རམ་ས་ལ་ས་གནས་འགོ་འཛིན་ལས་ཁུངས། ད་ནང་བཞིན་ཀུན་ཕན་ཚོགས་པ་བཅས་རེད་འདུག། འདི་གོ་རྟོགས་ཀྱི་ལས་འགུལ་འདིའི་ནང་ལོགས་ལ་ཨ་ནི་རྡ་སྟེང་བོད་ཁྱིམ། དེ་ག་ནང་བཞིན་རྡ་ཤོད་བོད་ཁྱིམ། ཨ་ནི་གོ་པལ་པུར་བོད་ཁྱིམ། སུ་ཇཱ་བོད་ཁྱིམ། ཅོང་ཏ་ར་བོད་ཁྱིམ། ཨ་ནི་ཅོང་ཏ་ར་ཨ་ནི་སམ་བྷོ་ཊ་སློབ་གྲྭ། དེས་གཙོས་པའི་གི་ཨ་ནི་ཤེས་རབ་དགའ་ཚལ་གླིང་དེ་འདྲ་བྱས་ནས་སྡེ་ཁག་བརྒྱད་ཙམ་ཅིག་འདི་ནང་ཚུད་བསྡད་ཀྱི་ཡོད། དེ་དང་མཉམ་དུ་ཨ་ནི་རྡ་རམ་ས་ལ་རང་ལ་བཅའ་བཞུགས་བྱེད་མཁན་གྱི་ཨ་ནི་མི་མང་གི་ནང་ལོགས་ནས་མཉམ་ཞུགས་བྱེད་བསྡད་མཁན་དེ་འདྲས་བྱུང་བསྡད་ཡོད། བྱས་ཙང་དེ་འདྲས་ཡིན་དུས་ག་ལ་ད་རིང་གི་ལས་གཞི་འདིའི་ནང་ལོགས་ལ་ཨ་ནི་རྒྱུག་རྩལ་བྱེད་པའི་ཐོག་ནས་ཨ་ནི་རྒྱང་སྐྱོད་ཀྱི་ཨ་ནི་རྒྱུག་ནས་ཨ་ནི་ཅིག་མི་མང་ནང་ལོགས་གོ་རྟོགས་སྤེལ་ཡ་གི་ཨ་ནི་ལས་འགུལ་འདིའི་ནང་ལོགས་ལ་ཁྱོན་བསྡོམས་པའི་མི་120་རྩ་གྲངས་ཅིག་མཉམ་ཞུགས་གནང་ཐུབ་པ་བྱུང་བསྡད་ཡོད་ཞུ་ཡ་ཡིན། འདིའི་བརྒྱུད་ལམ་གྱི་ཐོག་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་སྨྱོ་རྫས་ངན་གོམས་ལ་ཨ་ནི་གདོང་ལེན་བྱེད་དགོས་པ་དང་། སྨྱོ་རྫས་ངན་གོམས་འདི་ཨ་ནི་ལོངས་སུ་སྤྱོད་པ་ཡིན་ན་འགྲིག་གི་མེད་པ་དང་། དེའི་གི་གང་ཟག་སྒེར་སྤྱི་ཆ་ཚང་ལ་ཨ་ནི་རྩ་གཏོར་བཏང་གི་ཡོད་པ་དང་། ཨ་ནི་འཕྲོ་བརླག་བཏང་གི་ཡོད་པ་འདིའི་གི་ཨ་ནི་གོ་བ་ཟེར་ན་རེད། གནད་དོན་ཟེར་ན་རེད། འདི་ཁྱབ་སྤེལ་དང་གོ་རྟོགས་སྤེལ་ཡ་གི་ལས་གཞི་གི་ཐོག་ནས་འདུག་སེ་བརྩམས་བཞག་པ་ཆགས་བསྡད་ཡོད་རེད། དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། རྣམ་པ་ཚོས་བོད་དོན་དང་འབྲེལ་བའི་ང་ཚོའི་ཉིན་རེའི་གསར་འགྱུར་ཁག་Tibet Online.TV་དང་YouTube དང་Facebook་ངོ་དེབ་ནང་Tibet TV་བརྒྱུད་དེ་གཟིགས་ཐུབ་ཀྱི་རེད། ད་ནང་བཞིན་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་ཀྱང་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་བཞུགས་སྒར་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་5་པའི་ཚེས་4་དང་ཕྱི་ཟླ་6་པའི་ཚེས་27་རེས་གཟའ་མིག་དམར། རིམ་གྲོ་ཟླ་སྐར་རྒྱལ། འབྱུང་འཕྲོད་མེ་གཉིས་བཅས་འཕྲོད་སྦྱོར་བཟང་བ་ཡིན། དེ་སོང་ཙང་ལས་དོན་སྤྱི་དང་ལྷག་པར་དུ་གལ་ཆེའི་ལས་དོན་རིགས་ཉིན་འདིར་དབུ་འཛུགས་གནང་ན་བཟང་བ་ཡིན། བྱེ་བྲག་ཏུ་ཤིང་གཅོད་པ། ཞིང་ལས་གནང་བ། ཁང་པ་གསར་རྒྱག་དང་ཁང་པ་ཉམས་གསོ་བྱེད་པ། ཁང་པ་གནས་སྤོ་བྱེད་པ། ཁྱིམ་ཚང་གསར་དུ་བཟུང་བ། ཡུལ་ལུང་གསར་པར་གཏན་སྡོད་གནང་ཡས། རི་མགོར་རླུང་དར་བཙུགས་རྒྱུ་དང་། བསླབ་པ་སློབ་གཉེར་འགོ་འཛུགས་བྱེད་ཡས། ཆང་སའི་རྟེན་འབྲེལ་དང་བག་མ་གཏོང་ལེན་བྱེད་རྒྱུ། རྒྱན་གོན་པ་བཅས་ལ་ལྷག་པར་བཟང་བ་ཡིན། འོན་ཀྱང་ཉིན་འདིར་དམག་གི་གནམ་སྒོ་ཁེལ་འདུག་ན། དམག་དྲངས་པ་དང་ཁ་མཆུ་དང་རྩོད་པ་རྒྱག་ཡས། དེ་བཞིན་དུ་ཁྲིམས་ལ་ཞུ་གཏུག་གནང་བ་སོགས་ལ་ངན་པ་ཡིན། དེ་མ་ཟད་ཉིན་གུང་རྗེས་སུ་ནད་པར་གཟུགས་པོར་གཤག་བཅོས་རིགས་དང་གཟུགས་པོ་ནས་ཁྲག་འདོན་ཡས་རིགས་ལ་ཤིན་ཏུ་ངན་པས་ངེས་པར་དུ་འཛེམ་དགོས། བོད་ཟླ་5་པའི་ཚེས་5་དང་ཕྱི་ཟླ་6་པའི་ཚེས་28་རེས་གཟའ་ལྷག་པ། རིམ་གྲོ་ཟླ་སྐར་སྐག། འབྱུང་འཕྲོད་ཆུ་གཉིས་བཅས། དེ་ནི་ཚེས་ཆ་སྤྱི་བཏང་བཟང་བ་ཡིན། དེ་སོང་ཙང་ལས་དོན་སྤྱི་དང་ལྷག་པར་དུ་གལ་ཆེའི་ལས་དོན་རྣམས་དབུ་འཛུགས་གནང་ན་ཉིན་དེར་བཟང་བ་ཡིན། ལྷག་པར་དུ་རབ་ཏུ་བྱུང་བ། རབ་གནས་གནང་ཡས། གཞན་ཡང་ལས་ཀ་སྤྲོད་ཡས། སྙན་ངག་དང་རྩོམ་སྒྲིག་གི་ལས་བྱེད་པ། ཚོང་ལས་རིགས་དང་དབུ་འཛུགས་གནང་བ། ཁང་པ་གསར་རྒྱག་དང་ཁང་པ་ཉམས་གསོ་བྱེད་པ། ཁང་པ་གནས་སྤོ་བྱེད་པ། ཁྱིམ་ཚང་གསར་དུ་བཟུང་བ། ལྷ་ཁང་བཞེངས་བ། ཞིང་ལས་གནང་བ། ནད་པར་གཏར་སྲེག་གནང་བ་སོགས་ལ་དམིགས་བསལ་བཟང་བ་ཡིན། འོན་ཀྱང་ཉིན་འདིར་གཉེན་གྱི་གནམ་སྒོ་ཁེལ་འདུག་ན། གཉེན་ཚན་རྣམས་དང་ཐུགས་སྤྲོ་བཏང་བ་དང་། གཉེན་སྒྲིག་བྱེད་ཡས་སོགས་ལ་ཡང་ངན་པ་ཡིན་པས་འཛེམ་དགོས། ཐུགས་རྗེ་གནང་།